ད་སླེབས་ཚར་སོང་བྷུ་སིལ་ལ་ཐེབས་ཆག་ཅིག་ད་ང་རོགས་པ་སྒུག་དེ་ཨ་མི་ཏཱ་བ་ཅན་སླེབས་རྒྱུ་རེད་ཤག་ང་ངས་སླེབས་ཤག་ཨིན་དེ་འདི་མ་ར། ད་ཡང་ཏིས་ཡང་འགྲོ་འགྲོ་དགོས་བསམ་ཡང་འགྲོ་འགྲོ་ས་ཚོང་ཁང་འགྲོ་ཐུང་། ཡང་འགྲོ་འགྲོ་ས་ན་ན་ཡ་གཟུགས་པོ་ཏིས་ཡང་པོ་བཟོ་དགོས་བསམ་སོང་། གུ་ལུ་གུ་ལུ་ཅིག་བཏང་ནི་སླེབས་འོ་བསམ་ཕྱིན་པ་ཅིག་བཏང་ག་འགྲོ། ཡང་ཡང་ཚེ་རིང་ག་ཤི་ད་དེ་ད་ཡ་གྲ་མ་རུ་དུ་ཏིམ་བཏང་། བྷུ་སིལ་གི་དེ་ཡོད་ན་མེད་ན་རེད་ཟེར་ད་པེ་ལེ་སི། པེ་ལེ་སི་སྐད་གྲགས་ཚ་བོ་ཅིག་རེད་ཟེར་ད་དེ། མཐོང་གི་འདུག་ཨ་ནི་ཚ་དྲན་མཐོང་གི་མི་འདུག་ད་ཉི་མ་ཚ་དེ་ཚ་དྲན། ད་དེ་སི་ཊེ་ཇི་ག་འདྲ་མ་འདྲ་ཅིག་བཙུགས་ཡས་བཙུགས་ཡས་ཡིན་ཟེར་ར། ད་ང་ང་ཁྲལ་ལེན་ཟེར་ཚ་དྲན་ཉི་མ་ཚ་དྲན། མཐོང་དེ་ཉི་མ་ག་འདྲ་ཤར་བསྡད་ད་ད། ཉི་ཆ་ཨ་མི་ཏཱ་བ་ཅན། ཨིམ་པོ་སི་བལ། ཁོང་ཚོ་འགྲམ་ལ་བི་ཌི་ཡོ་བཟོས་ར་ཁོང་ཚོ་གཉིས་མགོ་ཐིག་མི་འདུག་ཁོང་ཚོ་གཉིས་དཔུང་པ་གི་བར་ཐིག་འདུག་ཉི་མ་ཁ་རབ། རྐང་སྟེང་མཛུབ་གུ་ལེགས་འདུག་ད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 ། ཨེ་འདྲི་ལེགས་འདུག་ད་ད་སོ་རི་སོ་རི་ལེགས་འདུག་འདི་ཅལ། གུ་ད་གི་ཚོ། ད་ཀེབ་སི་འདི་ལུང་པ་ལ་ནི་དཀར་བོ་ཞིག་ཁྲ་ར་མི་འདུག་ཁོང་ཚོ་ལ། ཀེབ་སི་དཀར་བོ་ནག་པོ་ཞིག་ངེད་མཉམ་དུ་ཨ་མི་ཏཱ་བ་ཅན་གཉིས་ཡོད། ད་དེ་ཟ་དེ་ཡ། དེ་ལ་ར། ངས་ཁྱོད་རང་ཚོ་གཅིག་སྟོན་དགོས་ར། ཨ་ནི་ནམ་ཆ་རྒྱུན་དུ་ར། ང་རང་ཚོ་བོད་པ་འདྲ་བོ་ཅིག་ད་གཅིན་པ་བཏང་འདྲ་བོ་ཅིག་བྱས་ན་མི་དེ་ཚོ་ག་ཨ་ལས་ཞབས་འདྲེན་ངོ་ཚ་མེད་རྒྱུ་ལ། དེ་ལ་ར་རྐང་སྟེ་ནི་ཕྱི་རྒྱལ་ཁབ་ལུང་པ་ག་བ་ག་ས་རྐང་སྟེ་ནི་འདི་ལྟ་ག་ལེ་གོ། ད་ངས་ཁྱོད་རང་ཚོ་སྟོན་གོ་ད་ལྟ་མཐོང་གི་མ་རེད་ར། One, two, three ལྟ་ཆོག་ཆོག་དེ་ཚོ་ག་འདྲ་ཨུ་ཚུགས་རྒྱག་ནས་ལྟ་གི་འདུག་ག་ནི། ག་ནི་ག་འདྲ་ལྟ་གི་འདུག་གར་ལྟ་ག་ལེར་ལྟ་དེ་ཚོ་ཚང་མ། ཁོ་ལ་ལྟ་མ་ནི་ཀན་ལེགས་ར། ད་ད་ད། གཅིན་པ་བཏང་དེ་ད་གོ། ཞེ་དྲག་ཁག་པོ་བྱས་ཡོད་མ། ད་འདི་ལ་ཧང་ནག་པོ་སང་ད་འདི་ལ་སྒྲུང་ཅིག་ཡོད་གི་ར་ད་དེ། ཡུལ་མི་ཚང་མ་པར་རྒྱབ་འགྲོ་གོ་ར་ད། འདི་ལ་ཉོ་ལེ་བར་དེ། འདི་ལྟ་ག་ལེ་གོ་ར་ད་རྐང་དེ་ནི་པུ་ཆུང་ད། རྐང་དེ་འདི། རྐང་དེ་ནི་ད་འདི་སྦེལ་ཇམ་སླེབས་ས་ན་འདི་ཡིན་གཅིག་མིན་གཅིག་ལྟ་དགོས་རེད་ས་བྷྲུ་སེལ་སླེབས་ས་ན། དངོས་གནས་ཧང་སང་ཡ་ཞེ་ནང་ཚ་པོ་རེད་ཤག་ལ་ཡིན་ད་ལོ་སྙིང་རྗེ་མོ་ཅིག་བལྟས་འོང་དེ། སའི་ཀལ་ད་ད་ད་སའི་ཀལ་ག་འདྲ་འགྲོ་གི་ད། དེ་ད་པེ་ཤ་ཏི་བཟོས་ན་སྤོ་པོ་དེ་ལ་པེ་ཤ་སྤྲད་ཡ་རེད་དེ། ཨ་ཀོ་གི་ཚང་མ་འགྲེལ་བཤད་རྒྱག་གི་རེད། སི་སའི་ཀལ་ག་འདྲ་འགྲོ་གི་ད། སའི་ཀལ་ནམ་ནམ་འགྲོ་ད་མོ། ཨེ་ཏི་ག་ལེ་ཚ་ཤི། དཀའ་ལས་ཁག་ས་ཡ་ཇོ་ལ་གི་ངའི་བུ་མོ་དེ་སྦེལ་ཇམ་རང་གི་བུ་མོ་མོ་ས་ཅིག་སྐད་བཏང་ཡིན་པ། སྦེལ་ཇམ་ལ་མོ་ཌེ་ལིང་བྱེད་དོ། མོ་ཌེལ་རེད་ཤག་མོ་ཌེལ། དེར་ང་ཚོ་མ་ཨ་ཅག་ནང་འགྲོ་ཡིན་པ། ཨ་ཅག་ནང་འགྲོ་དུག་ལོག་ཅིག་བརྗེ་པོ་བརྒྱབ། ཨེ་འདྲ་ཚ་པོ་ཚ་བོ་འདུག་ར། ད་ཡང་ཇ་མ་དེ་པི་ཡིན་པ། ཊི་ཤར་ཅིག་གྱོན་བཞིན་པ། ད་ཡང་ཐོན་འགྲོ་གི་ཡོད། ད་བྷས་ནང་འགྲོ་དགོས་རེད། ད་ཡང་གའིཌ་མོ་ར་རང་རེད། ན་ལམ་ཁ་ནང་འགྲོ་ན་རེད། ནང་མ་འགྲོ་ན་རེད། ལྟ་ཉན་འགྲོ་ན་རེད། ལྟ་ཉན་མ་འགྲོ་ན་ད་མོ་རང་ཡང་སྒོ་ནས་ཡོད་ཉོ་ལ། ཡ་ཡ་ཨ་ནི་ཚང་མ་ལོ་ལ་ཧོང་གི་ཨེ་འདྲ་ཆུས་ཀྱི་ཚོད་དཔག་འོག་ལོག་དེ་དེ་སྣུམ་པོ་རེད། སོ་ན་འཛོམས། མ་རེད། ན་འཛོམས་ནས། See you after long time. ང་དང་ངོ་མ་དེ་ཡང་ལ་སི་ར་ཚུ་ལྟ་ཐུ་བ་ཆེ་ས་བས་ཨ། ད་ང་ཚོ་པེ་རིས་འགྲོ་ཡིན་ན། ད་དེ་ཀོ་རོས་བྱེད་དགོས་ར། ཕ་ཆོས་ནས་ཚུར་སླེབས་ན། ཕ་གི་སི་ཊེ་ཤན་ནས་སྒོ་ནས་འགྲོ་དགོས་ར། ད་དེ་ལ་ནི་ཀྱག་ཀྱག་ཞིག་སྟེ། མཐོང་གི་ད། ཧི་མ་ལ་ཀར་ཏེ་ཤ་དུ་མི་མང་དེ་ག་རང་ནས་ཡར་མ་འགྲོ། འདི་སྨྱོན་པ་རེད་ཤག་ལ་ཡིན་ཆེ། དྲན་མེད་ས། ཡང་། བྷས་སི་ཊེ་ཤན་ནས་ཅི་ནོར་འདུག་ས། ཧེ་ཤི་མེར་མེ་མེ་ཊྲོ་ནང་འགྲོ་འདུག་ས། ད་ང་ཤི། དེ་ནི་མ་ཊྲེན་འགྲོ་ཟེར། གང་ཤི། ག་བ་འགྲོ་ན་ང་ད་ལ་ང་ལ་ལ་བར་ཤི། ཨུ་ཀོར་ཟེར་ད་མོ་ད་སུར་གི་སྐིན་བྲོས་འགྲོ་ཟེར། མདུན་ལས་ར་ག་རི་ཀ་ཨ་ལེན་པ་བྷས་ན། ཀ་མ་ང་མ་ཤི་མ་འདུག་བྷས་ཟེར། ངས་ལེན་པ། ཨ་ཅག་པྲེག་ནེན་རེད་ལབ་ལེན་པ། ཨུ་ཀོར་ས་སྐྱེ། ད་ཅི་ནས་ཨ་ཁུ་འདུག་སྐམ་པོ་ཡོད་ན་ཁེབ་སང་། རྒྱགས་པ་ཡོད་ན་དཀའ་ངལ། རྒྱབ་ལེགས་དེ་ཡ་ཅེ། ཨུ་ས་སྐྱེ། ཕའི་ནལ་ལི་བྷས་ནང་སླེབས་ཚར་སོང་ར། མོ་རྐང་པ་ཡོད་མགྱོགས་པོ་འདུག་ཡོད་ཕ་སི་ཊི་འགྲོ་སོང་ར་ཡ། ངས་ཕར་འགྲོ་ནས་མོ་བྷས་ཀ་ལེན་པ་ང་ལ་སྒུག་སྡོད་དགོས་ལེན་པ། But unfortunately, the bus is late. I'm not late. This time I come first. Okay? ང་དང་པོ་སླེབས་ཤག་ར། ཨ་ནི་བྷས་སླེབས་མི་འདུག་ཨ་ནི་སྒུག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 ་ཨ་ནི་བྷས་ཐེབས་ཆག་ཅིག་སླེབས་འདུག་གོ་འདུག་ར། ཨབ་ཌའུན་གཉིས་ཡོད་ངེས་དེ་རེད་ཤག་དེ་ནི་ཡང་དེ་ས་སྒང་དེར་དེ་བི་ཌི་ཡོ་རྒྱག་ཡོད་ར། ང་ཚོ་སྒང་དེ་ལེན་པ། ཨ་ངའི་རོགས་པ་དང་ཡོད། ལྕགས་པོ་ཡོད་ར་ལྕགས་པོ་ཡོད་དེ་མོ། ད་ཅི་ར་སྒོར་ར་མོ་ར་ཅང་དྲ་ནས་ང་ཚོ་ལ་ཁ་བསྡད་པ་དེ་སླེབས་མོ། ཨ་དར་ཝའི་སི་ང་ཚོ་ས་ཆ་གཞན་པ་ཅིག་ལ་ཀ་འུ་དེར་ཕ་གི་ལ་ཨ་རྒྱ། ངེད་ཀྱི་འགྲོ་ལ་ཡིན་མ་ཤི་ར་གཞན་པ་ད་ཚ་ས། ཨ་ནི། མོ་གི་ལྕགས་པོ་ཡོད་དེ་མེད་འདྲེ་ད་ལེ་ཁྱི་འདུག་འདྲེ་ད་ལེ་ཡོད་དེ་ཁྱི་ཤ། འདྲེ་ད་ལེ་ཡོད་དེ་ཁྱི་འདུག་ཨིམ་པོ་སི་བལ། ད་མོ་ཁ་སྐོམ་ནས་ཅི་ཀོ་ཀ་འཐུང་གི་ཤི། ཆ་ལོ། ཨ་ནི་ཡ་ཡ་ནི་ཚེ་རིང་ག་ཚོ་ད་ཊེན་རྒྱུ་བཱས་རྒྱུ་དུ་སོ། ཚུ་ཚུ་ཤི་ཡན་འདྲ་བར་མ་མེད་འདྲ་རེད་འདྲ། རྐང་པ་རིང་པོ་དེ་ཡང་ཀྱང་ཀྱིར་ནབ་ཏུ་བུ་འདུག་ད། ཟ་ས་འཐུང་ས་ཅིག་ལ་ཀ་ས་ད་ང་ཚོ་བཱས་འདིར་ད། ཌ་བལ་ཌེ་ཀར་རེད་ཤི་ཌ་བལ་ཡོད་རྒྱུ་བྱས་ད་ང་ཚོ་བསྡད་བསྡད་རེད། ཨ་ཡ། མི་དེ་ཚོ་སྐད་ཚ་ཅིག་འདུག་ཉལ་ཅིག་ད་ཡག་པོ་ཅིག་རང་མ་ཉལ་ད་ཉལ་ཡིན་ད། གཉིད་ཅིག་ཁུག་ར་ཡོང་སྒོར་མོ་12་དང་ན་གི་ག་ཅིག་ནམ་ཁ་རེ་བཱས་རང་རེད་ཤག་གཅིག་སྐད་རྒྱག་འདུག་གཅིག་སྐད་རྒྱག་འདུག་སྐད་ཆ་མང་ཅིག་འདུག་སྐད་ཆ་མང་ཅིག་ང་ཚོ་ཡིན་ཡིན་འདི་ར། འདི་ཅལ་སྐད་ཆ་ཚོ་ར་ལགས་ལ་ར། འདི་ང་ཚོ་ཡ། འདི་ས་པ་འདི་ཡས་འགྲོ་ཅག་ཏི་ལིང་ཏི་ལིང་ཏི་ལིང་ལ་དོ་དེ་ཚེ་འདི་མ་ག་ར། ཐེབས་ཆ་གཅིག་མཚན་གྱི་ཆུ་ཚོད་11་དང་སྐར་མ་15་ལ་དེ་སླེབས་སོང་། ད་འདུག་ཆ་གཅིག་ལ་མེ་ཊོ་14་མི་འདུག་ད་ཡས་མོ་ག་བ་ནི་སྐོར་ར་གན་ཁྱི་འགྲོ་ཡ་ནི་ད་མོ་ཁྱི་འགྲོ་གི་འདུག་ད་ལྟ་བ། Let's go.